ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ད་དེ་རིང་ང་རང་གཉིས་ཁ་ལ་བའི་first time ལས་ཀ་important ཅིག་བྱེད་ག་འགྲོ་བསྡད་ཡོད་རེད། ཁོ་ཨེབ་ལི་ཀེ་ཤན་ནས་མོ་ཊ་འགྲོ་ཞིག་ལྟ་ནས་ང་ཚོ་མོ་ཊ་གནང་བ་གཞི་ནས་finally གནང་བ་འགྲོ་རེད་ཡོ། ཁ་སང་ནས་རྒྱ་གར་ཁོང་ཚོ་འགྲོ་ཞིག་པ་ཁ་སང་ཁོ་ལྟ་ལྟ་བསྡད་ཡོད་མོ་ཊ། རྒྱ་གར་འགྲོ་ནས་ཚུར་སླེབས་ནས་ཉོ་དགོས་འདུག་རོ་ལ་རེད་ཡ། ད་དེ་འདྲ་ཉོ་ཡ་བེད་ཤོར་ཡོད་མ་རེད། ད་ཡང་ད་ང་ཚོ་རྒྱ་གར་ལ་ཡང་མིག་ཕེ་སི་ཕེ་སི་ལྟ་ག་འགྲོ་བ་ར་འོ་འདི་ལེན་པ། དེ་ལྟ་ག་ལེན་ཡིན་མོ་ཊ་ཨོ་ཀ་ཤོན། ད་དེ་མོ་ཊ་ལྟ་ག་ལེན་རེད་ལ་ཡིན། དབང་གི་ག་ཅི་ལྟ་ཞིག་ད་ང་ཚོ་ཁོ་ཨེབ་ལི་ཀེ་ཤན་ནི་དོ། འོ་འདི་ནི་ལྟ་རེད་ཤག་ད་དེ་དེ་ཆོ་ལ་དེ་ངེད་ལ་ཕོན་མ་བཏང་། ང་ཚོའི་གི་ནང་འགྲོ་ཡ་བརྗོད་ར་ཞེ་པོ་ཁོ་འདྲ་ར་ཉོ་ཡ་ར་ད་དེ་ཅིག་ལྟ་ར། འོ་དེ་ཝོལ་སི་ཝེ་གན་རེད་ནི། ཞོ་སྐྱེ་རང་ཐིམ་ཚར་ཞུ་ཡ། གཞན་པ་ཞིག་དོང་འདི་ད་ཀམ་ནི་འདི་དེ་གོང་ཁེ་གཞན་པ་ལ་ར་ཡོད་ལ་ས། ཡ། བ་ཇེཊ་དེ་སེ་གི་མི་འདུག་ཡང་རང་གི། བ་ཇེཊ། ང་ཚོ་མོ་ཊ་དེ་ཚོ་བ་ཇེཊ་རྒྱས་མི་འདུག་ཕར་ཕྱོགས་དེ་གཞན་པ་པི་ཅོ་རེད་ཧ་རེ་ཅིག་ཏོ། འོ་ནི་འོ་ཡག་པོ་རེད་ད་བ་ཇེཊ་ལས་ཏེ་སོ་ཨོ་ཝར་ཚར་ཤག་གོང་ཆག་འོ་ལ་ལ་སོ་གོང་ཆེ་རེད། གོང་ཆེ་འདྲ་ཞིག་ད་སོང་ཁོ་ཉན་མ་སོང་། ཨ་ནི་ལེ། ད་གི། ཨོ་ཡ་ནི་ལེ། ཡ། ད་ང་ཡང་འཛིན་གྲྭ་ཚོགས་སུ་ད་ཡོད་ནི་ངས་ཁ་ལག་རེད། དབང་རྒྱལ་དེ་རིང་ཡང་སྒོ་ནས་ཁོ་རང་མོ་ཊ་ལྟ་ག་འགྲོ་ས་མོ་ཊ་དང་པོ་ང་ཚོ་ཁོ་ནང་འགྲོ་ཞིག་འགྲོ་ཞིག་ཡོད། ཁ་སང་ངས་མོ་ཊ་ཞིག་བཏོན་ས་འོ་ནི་སྙིང་རྗེ་མོ་འདུག་ལ་ར་ནི་ཁོ་འོ་འདི་རང་ཚེ་དེ་རོགས་ཡོད་ཨེ་འདི་ཀམ་ནི་མོ་ཊ་འདི་སི་ཡ་ག་བྱས་ནི་ཕེ་མི་ལི་ཡེ་ཅིག་མོ་ཊ་འགྲོ་ཅིག་རག་སོ་ཡོད་ནི་ཆེན་པོ་འདུག་ནི་ནང་རོགས་འདུག་ཡོད། ད་ཁོ་འོ་འདི་ཕིག་སི་བྱས་རེད་ཡོད་ནི་ལྟ་ག་རྒྱུ་ལེན་པ་ཤར་ཤར། དང་པོ་ཞོགས་ཀས་རང་ང་ཚོ་གི་པར་འདི་དག་དང་། ད་ཁོ་ཉོ་ཡ་ཡིན་འགྲོ་ཞིག་ལ་སུ་ཡ་ནི་ད་ང་ད་ལྟ་འོ་འདི་འགྲོ་དེ་ཡ་ངས་ཁྱོད་ཚོ་ཇར་ནི་སྟོན་དགོས་བསམ་ས་ངས་ཁྱོད་ཚོ་ཅི། ནི་ཡ་ད་ང་བཱས་སྒུག་དེ་ཡོད་ཁོ་ཁོ་ར་ཕ་ལ་ཡོད་ད་པེ་མེན་ནི་ཚོ་ཕྱིན་དེ་དེ་ཡོད་ས། འདི་ཞིག་སྒོར་སྒུག་དང་ཕྱིན་ན་ང་ཚོ་ལ་ཚ་ག་ད་ཕ་འགྲོ་དེ་ཡོད། དེ་ད་ད། ནང་ལོགས་འཛིན་དགོས་རེད། ད་འགྲོ་རེད། གཟབ་གཟབ་བཞིན་བཏང་རོགས་གནང་། ཨོ་བོ་དེ་ཀྱ་དེ། འདི་ཡག་པོ་ལྟ་ཤིང་ཡིན་ད། ད་དེ་ལས་སོ་ད་འཁོར་ལོ་ཅིག་བྱས་རེད་ས། ད་མོ་ཊ་འདི་འདི་རེད་ངའི་མོ་ཊ་དེ་འོང་ར་འདི་འཁོར་ལོ་ཅིག་བྱས་ག་ལེར། དེ་ད། འཁོར་ལོ་འདི་བཟོ་ག་ལེ་དེ། ནི་ཕ་གི་དེ་ཏེ་སྐོར་གུ་རེ་ལ་སོ་ནི་ཁྲོ་ཏོ་ང་ཚོ་ག་ལེ་ཤ། ལ་ང་འགྲམ་ཁུར་བ་ལ་ཡ། པི་ཛ་ཟ་ས་ཞིག་ཏུ། ན་ག་སོམ་པ་ཡ་ཡ་ཡ་ཅིག་ར་ནི་ར་སོང་ཅི། ཏམ་སྐོར་པེ་མེ། ད་དེ་ག་ལ་ས་ས་ར་ས་ཅིག་ཉེ་སོ་ཨོ་མ་ཀེ། ད་དེ་ངས་འདི་ང་ཡིན་ཕྲེད། ཤིང་མདོག་འདི། འོ་ན། ཁོ་མ་ཅི་མ་དེ། ད་ག་ཅི་རེད་ལ་ད། རང་ལ་རང་ལ་ཡིན་ད་དེ་རེད། ང་ཚོ་ཁ་ལག་ཟ། ཁ་ལག་སྒོར། དེ་གྲོད་ཁོག་ལྟོགས་ད། ཨ་ནི། རྒྱ་གར་སྒོ་རྒྱག་ཤ་ཆུ་ཚོད་རིང་པོ་སྒོ་རྒྱག་ཡིན། འདི་ན་ཆ་ག་རེད། འདི་ན་ཆ་ག་མར་སུམ་སོ་གུ་རེད། ཕོན་བཏང་ཕོན་བཏང་ཕོན་བཏང་། ཀྱ་ཀྱ་སི་ཐ་ལེ་གོ་དོ་ནོ་རོ་ཤེས་ཤེས་ཡོ། ཧའོ་མ་སི། ཇོག་ལ་ང་ཇོག་འདི་རེད། དེ་ད་དེ་སྒོ་རྒྱག་ཡོད་ད། ད་དེ་མོ་ར་སྒོ་རྒྱག་ཚར་དེ། ཨོ་སི་རེ་ཕོན་བཏང་བཏང་ཕྱིན་ལགས་སོ་ཀྱ་ཀྱ་སི། མོ་ར་ཡ་དང་པོ་ག་ཅི་ད་རིང་སི་ཊོ་རི་ཨིན་འདྲ་རེད་ལེ། ད་རིང་ཡིན་མ་འགྲོ་ཆ་ཡ་ཇོ། དེ་ཏག་ཏག་ཆུ་ལོ་པར་ཆི་ཤ། པེ་ཊྲོལ་རྒྱག་ག་ལེ་རེད་ད། ཕྱི་དྲགས་ཤ་སོང་ཟ་ཁང་ཁ་ལག་རོ་ས་དེ་བ། ཨོ་སི་རེ་ཡ། ཤི་པ་སྒོ་རྒྱག་ཚར་དུ་ད། ཆུ་ཚོད་སྐར་མ་གསུམ་སོང་། མོ་ར་ཆུ་ལོ་ལྟོས་འདི་མི་ཁོང་ཚོ་ལག་པ་ཡ་ར་གཞན་པ་ཡང་ཡ་ཡང་ཁོང་ཚོ་ལས་ཀ་ཡོད་རེད་ཡ། ཨ་ནི། ཡོད་ཆུང་ཤ་ཞིག་ཐང་ཐང་ཚོ་ཁ་ཆེ་ལ་ན། པེ་ཊྲོལ་འདི་རྒྱག་ཁོ་ནང་ལ་འགྲོ་ང་ཁོ་ནང་ནས་འདི་ལ་ཁ་བཏགས་གཡོག་ཡོད། ཨ་ནི་ཁོ་ནང་ལ་ཁ་སང་ངེད་ཀྱི་ང་ཚོ་བི་ཌིའོ་མཐོང་ཡིན་ན། ཅ་ལག་ཁ་ཤས་ཉོས་དང་འདི་ཚོ་ཏེས་ཤིག་བཞག་ཡ་འགོ་བཙུགས་བསམ་ས་ཏེས་ཏེས་བྱས། ཨ་ནི་རྗེས་ལ་ང་ནང་ལ་སྐྱེས་ནི་ཁོ་རང་ཚོ་ཕར་ལས་ཀ་འགྲོ་གི་རེད། ད་རིང་ང་ཞིག་དེ་རིང་འདི་མོ་ཊ་ནི་ཡག་པོ་བཏང་གི་འདུག་འགྲིག་ཤག་ལས་ཤག་ད། མོ་ཊ་ཡག་པོ་འདུག་ཚང་མ་ཡག་པོ་འདུག་ད་དེ་པེ་ཊྲོལ་རྒྱག་ནས་ལས་གང་ཞིག་ཏུ་རྒྱག་ན་ཤེས་ཀྱི་འདུག་མེད། ཚང་མ་ first time ར། ད་ད་ཁོ་ནང་སླེབས་སོང་། ཨ་ནི་ང་ཚོ་ཅ་ལག་ཁ་ཤས་ཤིག་མགྱོགས་མགྱོགས་ནས་ར་ཞལ་འཛི་ཤ། ང་ནང་ལོག་འགྲོ་རེད། ད་དེ་མིན་འདི་ད་འདི་འདི་ནས་ང་ལེན་ཡིན། ད་འདི་གར་གོ་རེད་ལ་ཡིན། ཁོ་ར་ཡ་ང་ལ་འདི་བྱིན་ལ་ས། ལས་ཀ་བྱས་སོང་ངས་ཁྱོད་རང་ག་རེ་མེད་ལན་པ། ཁྱོད་ཆེད་དུ་སྒུག་ཡིན་ས་ཡང་ངས་སྐད་ཀྱི་ར་ལ་ཤོག་ད་འདི་བླ་མ་བརྒྱུད་པ་ཞིག་དེ་རེད། འདི་ནས་ཡོང་རྒྱུ་དེ་རེད། འདི་ལ་འདི་སུ་ཕོག་པ་ར། འདི་འདི་སུ་ར། ནི་ད་འདི་འདི་གར་ག་འདི་འདི་དེ་ལ་ག་ན་སྙིང་རྗེ་མོ་ད་སུ་དེ་ལ་ར། དེ་ལ་གར་ག་དེ་ལ་གར་ག་མདུན་བལྟས་མ་ར། རྒྱབ་ལོགས་བལྟས་ར་མདུན། མདུན་སུ་ག་བ་ར་འདི་སུ་ག་བ་རེད། འདི་སུ། ཁོང་སྐྱེ་མ་ཡིན་ནོ། ཁོ་རང་ལ་ས་ཡ་ད་ང་ཡིན་ད་གོ་གར་ག་ལེན་ད་སི་ཊི་ཀར་དེ་ཁྱོད་རང་གར་ལ་ས་གོ་གར་ནས་ཁྱོད་རང་ལྟ་ལ་ས། ཀྱི་མ་ལེན་ན་ང་སྙིང་རྗེ་མོ་དེ་རང་འགྲིག་ད་དེ། གོ་ཏག་ཏག་ལྟ་ཡི་དེ་སུ་ལ་ལྟ་ཡི་གོ་ཚུལ་དེ་རང་འགྲིག་ད། ཏག་ཏག་འགྲིག་ད། རེད་དེ། ཡ། Congrats། དེ་ད་དེ་ག་རེ། ཧོ་མ་སྟེ་ད། ད་ཁ་ཏ་དེ་ཁ་ཏ་དེ་ཡ་སྒེའུ་ཁུང་ལ་དེ་ཟུར་ལ་བཀག་ཡོད་ན་ཁོ་དེ་དེ་བཀག་ཡོད་ན་ཁོ་ཚུད་མ་སོང་། ད་འདི་ཞིག་ཏུ་དེ་གོལ་མ་ཁ་ད་ཁོ་དེ་ཨ་སི་ད་རང་ག་སི་བཀག་ཤག་ཡ་དེ། བཀྲ་ཤིས་དོན་གྲུབ། མེ་མེ། ལེས། སྙིང་རྗེ་མོ་དང་དང་། དེ་དེ་རིང་དྲགས་མི་འདུག་སྙིང་རྗེ་མོ་དེ། ཅེ་ལ་ཡང་ཅན་བྱུང་། ལེས་སོ་ང་ཚོ་ཅི་ཊེག་སི་ཌ་རའི་ཝར། འགྲིག་དེ་ད་ད། ག་འདྲ་ད། དེ་རིང་པོ་མི་འདུག་ཡ་རིང་པོ་མི་འདུག་ཨན་ཀྱེ་ཆུང་སོ་ལེ། Congrats། ནང་འགྲོ་འདོད་རེད། སྐར་མ་37་འདུག་གོ་ནས། གང་གང་ཤོང་ཛིལ་ཛིལ་ལ་ང་རེ་ཤ་ཁར་དུ་འགྲོ་ན། Gauche sur place de la Porte Maillot. ཤོང་ཛིལ་ཛིལ། ད་ལ་སླེབས་ཡོད་ཁ་ལོ་ས་ཡོད་གྲངས་ཀྱི་མོ་ཊ་ཨན་ཚ་ཚིས་ཡོད། ང་རྒྱབ་ལོགས་ལ་ཁོ་འགྲིག་གི་རྒྱབ་ལོགས་རྒྱབ་ལོགས་ཀྱི་སྒེའུ་ཁུང་ཞིག་བཏང་སྟེ་མ་ནི་ཨོ་མ་ནི་པི་མོ་གར་གོ་ཡོང་དེ་ངའི་ནང་ལ་ཡོད། ཁོ་མོ་ཊ་ཞིག་སྐྱིད་ཅིང་དེ་ང་ནང་ལ་ཡོང་དེ་ག་རེམ་པ། ད་དེ་མ་ནི་ཆེ་གོ་གོ་ཆུང་བ་གོ་གོ་གོ་སུམ་ད་ཅོག་ཐང་ལ་ངས་འདི་ཁྱི་ལ་ས་ཀོ་སི་ཊིབ་ཁྱི་ཡོད་མ་རེད། ཨོ་ལ་ལ་ད་ཁོ་ཕར་ག་ལ་ཡོད། འདི་མིན་ང་ལྡེ་མིག་འདི་ཁོ་འདི་གར་ཆོག་སོང་ས། ཁོ་ཀྲུང་ཧྭ་གཞན་པ་འདི་ག་རིན་ད་འདི་ལས་ལྡེ་མིག་ལ་ངས་ཨུད་ཀ་ར་ཆུ་ར། ཅི་ད་ང་ཁྲོ་མ་སོང་། ངས་ལ་སང་ལྐུགས་པ་འགྲོ་ཆེ་ཆུང་ཡིན་ཡ་ཁྱི་ལས་ད་ང་འདི་རྒྱབ་ལོགས་འགག་སོང་ས་ཀོ་ཅིག་གི་མི་འདུག་ངས། མ་ནི། ཆེ་འདི་གར་ཆེ་འདི་གར་ར་རྗེས་ལ་ཕར་ལ། འདི་འདི་འདྲ་སི་ཆེ། ཆེ་འདི་གར་ཆེ་ཆུང་བ་མཐོང་རྒྱུ་མ། ཧ་ས། ཆེ་འདི། ཆེ་འདི་གར་ར་འཇི་མི་འཇི། ཧ་ས། འདི་འདི་འདི་གོ་ལ་འདི་ངའི་ཡིན། འདི་དགོན་པ་ནས་ཡོད་རྒྱུ་རོ་ཅན་ནས་འདི་བླ་མ་གི་བ་ལ་འདི་གཉིས་ནས་ང་ཚོ་ནང་ལ་ཡོད་རེད་ཡ། ཧ་དེ་ཡག་པོ་རེད་ཆགས་སོ། ཚས། འདུག་ན། བའི། Love you. ཡག་པོ་བཏང་ང་གཟབ་གཟབ་ཕྱིན་བཏང་ང་ལ། བའི་དེ། ཨ་ནི་ད་ཁོ་འགྲོ་འགྲོ་སུ་ཡོད། ཨ་ནི་ད་ཁོ་ནི་ཕར་ལ་འགྲོ་དེ་ཤི་ང་སྒུག་བསྡད་མེད་ཡོད་གྲངས་སུ་ཡོད། ཨ་ནི་ད་ག་རང་རེད། ད་རིང་ང་ཅི་ཡིན་ཐུང་། ཞི་མོ་ནི་ཁོ་ད་རིང་ལས་ཀ་མོ་ཊ་མེད་ན། དགོང་དག་ནང་ལ་ཉལ་སེང་གི་འགྲོ་ར་ད་ཡ། ཡང་མོ་ཊ་ཉོས་ས་སི་ར་ཡང་། ཞོགས་ཀས་ཞོགས་ཀས་འགྲོ་སྟངས་ར་ཊ་ཕིག་ཏིས་མང་ག་ཡ་ཞོགས་ཀས་ཡང་ལས་ཀ་ག་ཞིག་དེ་ར། དགོང་དག་བཏང་ནས་འགྲོ་ཤེས་ར་གཟབ་གཟབ་ཆགས་འདུག་ཨ་ནི་ཁོ་རང་ལྷོད་ལྷོད་ཕྱིན་འགྲོ་ཡ་ར་སེང་གི་ལས་ཀ་ཊའིམ་ཟིན་ནས། ཁོ་ད་རིང་འགྲོ་ཤག་རེད། ལས་ཤག་ད་རིང་ང་ཆེ། བརྙན་ཐུང་ད་ག་རང་རེད། ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གྱིས། རྗེས་མ་བརྙན་ཐུང་ཐུག་གོ། Till then, take care, bye bye, love you.